ཟེར་གྱི་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཐ་ཁའི་ས་གནས་སུ་ཡོད་པའི་རྣམ་རྒྱལ་གྲྭ་ཚང་གི་དཔེ་མཛོད་ཁང་དང་༸གོང་ས་ཏཱ་ལའི་བླ་མའི་ཤེས་ཡོན་བསྟི་གནས་ཁང་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་རིང་གི་ཨ་ནི་༸གོང་ས་མཆོག་གི་ད་མཛད་འཆར་གཙོ་བོ་དེ་ག་རེ་གནང་གི་འདུག་དེ་ནང་ལ་ད་ལྟ་སྐུ་མདུན་གྱི་ངས་འདི་སྒང་ནས་ཉན་དུས་སྐབས་དེ་ལ་སྐུ་མདུན་གྱི་བཀའ་དེ་ད་ང་ཚོ་བཙན་བྱོལ་བ་ཆགས་མེད་པ་ཡིན་ན་ད་དེ་རིང་འདྲ་བོ་ཅིག་ཡིན་ན་ང་ཚོ་ནོར་བུ་གླིང་ཁ་དང་ཨ་ནི་ད་ལྟ་གཙུག་ལག་ཁང་དང་དེ་ཚོ་གི་ནང་ལ་དེ་ཡོད་སྲིད་ཀྱི་རེད་ལབ་ནས་དེ་འདྲའི་གསུངས་སོང་། ད་ནང་བཞིན་སྐུ་མདུན་གྱིས་མུ་མཐུད་ནས་ཨ་ནི་བཀའ་སློབ་གནང་གི་འདུག་ཨ་ནི་ད་ལྟ་ན་ང་ཚོའི་ངོ་དེབ་ཀྱི་ནང་ལ་ཡང་ཐད་གཏོང་བྱས་པ་ཡིན། ད་ལྟ་སྐུ་མདུན་འདིའི་སྔོན་གྱི་ཆུ་ཚོད་སྐར་མ་40་འདྲ་བོ་ཅིག་སྔོན་ལ་ཨ་ནི་སྐུ་མདུན་ད་ལྟ་འདི་ཨི་ཐི་ཀ་ས་གནས་ན་ཡོད་པའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་རྟགས་ཀྱི་དཔེ་མཛོད་ཁང་འདིའི་ནང་ལ་ཕེབས་པ་དང་། ཨ་ནི་ཐོག་མ་དེ་ལ་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ད་ལྟ་ཁོ་ཚོ་དུས་འཁོར་ཆོས་ཁང་ལ་དུས་འཁོར་ལྷ་ཁང་ལབ་གི་འདུག་དེའི་ནང་ལ་སྐུ་མདུན་ཕེབས་བྱས་ནས་རབ་གནས་དང་སྨོན་ལམ་ཅིག་གསུངས། དེ་ནས་མར་ད་ལྟ་དཔེ་མཛོད་ཁང་གི་ནང་ལ་ཕེབས། ཨ་ནི་དཔེ་མཛོད་ཁང་གི་ནང་ནས་སྨོན་ལམ་གསུང་བ་དང་མཉམ་དུ་ད་ལྟ་མི་མང་ལ་བཀའ་སློབ་གནང་གི་བསྡད་ཤག་ཨ་ནི་སྒང་གི་ཚོགས་ཁང་གི་ནང་ལ་མི་མང་པོ་ཡོད་པ་གང་ཞིག་ལ་ད་ཕྱི་ལོགས་ལ་ད་ལྟ་ཧ་ལས་པ་མི་མང་པོ་རྒྱལ་ས་ཝ་ཤིང་ཊོན་ཌི་སི་ལྟེ་བ་ནས་ཕེབས་ཡོང་མཁན་ཡང་འདུག་དེ་རྣམ་པ་ཚོས་གསན་གཟིགས་དེ་མཐོང་གི་ཡོད་རེད། ད་ལྟ་ང་ཚོའི་ཐད་གཏོང་དེ་ཚོའི་ནང་ལ་མུ་མཐུད་ནས་ཨ་ནི་འདིའི་རྗེས་ཀྱི་བཀའ་སློབ་ཧྲིལ་བོ་དེ་འཇོག་གི་ཡིན། ཨ་ནི་མདོ་ཙམ་ད་ལ་དེ་རིང་གི་མཛད་འཕྲིན་དེ་གཙོ་བོ་དེ་ད་ལྟ་མི་མང་ལ་བཀའ་སློབ་གནང་ཡ་ད་སྤྱིར་བཏང་དེ་ལ་ཉིན་གུང་གི་གསོལ་ཚིགས་ཡོད་ས་རེད་དེ། གསོལ་ཚིགས་དེ་ཕལ་ཆེར་མེད་པ་བཏང་ཡིན་ས་རེད། འོ་དེ་འདྲ་ཅིག་འདུག་ད་དེ་ནས་ད་ལྟ་ཅིག་པར་འདྲ་དེ་འདྲ་དེ་འདྲ་ཁྱེད་རང་གོང་དུ་མི་མང་པོ་ཞེ་པོ་ཅིག་འདུག་ཟེར་གི་འདུག་བོད་པ་དེ་ཚོ་ཅིག་ས་ཆ་ག་བ་ག་བ་ནས་སླེབས་འདུག་དེ་ནས་ཅིག་ས་གནས་ག་ཚོད་སླེབས་འདུག་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་རྒྱལ་བ་རིན་པོ་ཆེ་ཞབས་པུས་གཤག་བཅོས་དང་ཅིག་དྲག་སྐྱེད་ཡག་པོ་བྱུང་ཡོད་པ་འདི་ལོ་ཅིག་མི་མང་གི་ངོས་ནས་ཅིག་དགའ་ཚོར་གྱི་རྣམ་པ་དེ་ག་འདྲ་ར་ཅིག་ཡོང་གི་འདུག་ལགས་སོ། ད་ལྟ་ངས་འདི་ཕྱི་ལོགས་ནས་ད་ལྟ་ཞོགས་པ་འདི་འདྲ་བྱས་ཡོང་དུས་སྐབས་ལ། དཔེ་བཞག་ན་ཝ་ཤིང་ཊོན་ཌི་སི། ཁེ་ན་ཌ། ད་འདི་ཐག་ཉེ་རླངས་འཁོར་བསྐོར་བ་ཡིན་ན་ཆུ་ཚོད་4་ཙམ་གྱི་ས་མཚམས་སུ་ཡོད་པའི་ནིའུ་ཡོག་གྲོང་ཁྱེར་ལྟེ་བ་ནས་ད་མི་ཡོད་པ་འདི་འདྲའི་མང་པོ་ཅིག་མཐོང་སོང་། ཨ་ནི་ཡང་རྣམ་རྒྱལ་གྲྭ་ཚང་གི་འབྲེལ་ཡོད་ཀྱི་གྲྭ་ཚང་ནས་རྡ་རམ་ས་ལ་ནས་ཡང་སྐུ་ཞབས་འདི་འདྲའི་ཁ་ཤས་ཕེབས་ཡོད་པ་གི་གནས་ཚུལ་འདུག་དེ་ནས་ད་མི་མང་པོ་ཅིག་གིས་ད་ནི་ངུ་གི་ཡོད་པ་དང་། དེ་ནས་ད་དེ་འདྲའི་སེམས་ཚོར་དྲག་པོ་གི་ཐོག་ནས་ཕྱག་འཚལ་ཡ་དང་། ད་དེ་འདྲའི་ཧ་ལས་པ་འདུག་ཨ་ནི་ད་ལྟ་དཔེ་མཛོད་ཀྱི་མདུན་ལ་ཕེབས་དུས་སྐབས་དེ་ལ་མི་མང་དེ་ཚོ་གི་སྐད་ཤུགས་ཆེན་པོ་གི་ཐོག་ནས་སྨོན་ལམ་གསུང་ཡ་དང་། དེ་འདྲའི་ཞུས་སོང་། ད་དེ་ནས་ཅིག་བྱང་ཨ་རི་ད་རེད། ད་བོད་པ་མང་པོ་ཅིག་ཡོད་མ་ཚད་རྒྱལ་བ་རིན་པོ་ཆེ་ཅིག་ད་མི་རིགས་མ་འདྲ་བ་ཅིག་རྒྱལ་ཁབ་མ་འདྲ་བ་དེ་བ་ནས་ཅིག་ད་དད་པ་དམ་ཚིག་གཡོ་བ་མེད་པ་ཧ་ལས་པའི་ཡག་པོ་མང་པོ་ཡོད་རེད། ཅིག་སྐད་ཆ་གོ་ཡ་བྱས་པ་ན་དེ་རིང་གི་འདི་ལ་ཅིག་སོག་པོ་ར་དེ་འདྲ་མང་པོ་འདུག་ཨ་ནི་ཅིག་ཨ་རི་བ་མང་པོ་འདུག་ཟེར་གི་འདུག་དེ་ཚོ་ཅིག་ག་ཚོད་ཟིན་འདུག་རེད། རྡོ་ཚེ་བརྟན་ལགས། ད་ལྟ་ཐོག་མ་དེ་འདི་འདུག་འདི་ཨི་ཐི་ཀ་ད་ལྟ་ད་ས་གནས་ཀྱི་མེ་ཡར་ལབ་དགོས་འདུག་ད་ལྟ་རྫོང་དཔོན་ཕེབས་ཤག་འདུག་ད་ག་ནང་བཞིན་གྱི་ཨི་ཐི་ཀ་ཁོ་མུ་ནི་ཊི་གི་པི་རེ་སི་ཌེན་ཊི་རེད། ད་སྤྱི་ཚོགས་ཀྱི་ད་ལྟ་འདི་འགོ་ཁྲིད་དབུ་ཁྲིད་མཁན་ཁོང་ཕེབས་ཤག་ད་ག་ནང་བཞིན་གྱི་ཨི་ཐི་ཀ་ལ་ད་ལྟ་མཐོ་སློབ་ཨི་ཐི་ཀ་མཐོ་སློབ་ཀྱི་སློབ་སྤྱི་ཕེབས་ཤག་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་ད་ཚོགས་པ་གཅིག་གི་ཚོགས་གཙོ་ཡིན། ཚོགས་གཙོ་ཡིན་ལ་དེ་འདྲའི་གི་ཕྱི་རྒྱལ་གྱི་ས་གནས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་ཕེབས་བྱས། ཨ་ནི་ཁོང་རྣམ་པ་ད་ད་ཐེངས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་ས་གནས་འདི་འདྲའི་ཅིག་ལ་ཞབས་སོར་འཁོད་རྒྱུ་བྱུང་བ་དེ་ཧ་ལས་པ་རེད་ལབ་ནས་དེ་འདྲའི་གི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་ལ་དེ་འདྲའི་གསུངས་སོང་། ད་ག་ནང་བཞིན་གྱི་སོག་པོ་ངས་མང་པོ་ཅིག་ད་མཐོང་མ་སོང་། དེ་ཕལ་ཆེར་སོག་པོ་ཡོད་ས་རེད། ཨ་ནི་རྒྱ་རིགས་མང་པོ་ཅིག་མཐོང་སོང་། རྒྱ་རིགས་ཧ་ལས་པ་མང་པོ་འདུག་ཅིག་ད་ལྟ་ང་ཚོ་ད་ལྟ་ལས་རིམ་འགོ་བཙུགས་ནས་ད་ལྟ་བར་དུ་ཅིག་སྐུ་མདུན་རྒྱལ་བ་རིན་པོ་ཆེ་ཡི་གེ་ད་ལྟ་ཡི་གེ་ཞུས་ཡོད་རེད། ཕེབས་ཟིན་པ་རེད། གལ་སྲིད་ཞུས་ཡོད་པ་ཡིན་ན་ཅིག་མུ་མཐུད་ནས་མཛད་འཕྲིན་ག་རེ་ག་རེ་བསྐྱང་གི་འདུག་ལགས་སོ། ད་ལྟ་གོང་ད་འདི་ངའི་རྒྱབ་ལོགས་ལ་ད་ལྟ་རྣམ་པ་ཚོས་མཐོང་གི་འདུག་ཨ། སྐུ་མདུན་ད་ལྟ་འདི་རྒྱབ་ལོགས་ཀྱི་ཤེལ་སྒོ་ཡོད་ས་དེའི་ཁྱམས་ར་དེ་བ་ལ་གཟིགས་སྐོར་ཕེབས་ཀྱི་འདུག་བཀའ་སློབ་གནང་ཚར་སོང་། བཀའ་སློབ་ཁ་ཕལ་ཆེར་སྐར་མ་10་ཙམ་གནང་སོང་། ད་ག་ནང་བཞིན་གྱི་སྨོན་ལམ་གསུངས་སོང་། དེ་ནས་ད་མར་ཕེབས་ཀྱི་བསྡད་ཤག་ད་བདེ་སྲུང་གི་མི་སྣ་དེ་ཚོ་གི་ཕྱི་ལོགས་ལ་གྲ་སྒྲིག་བྱས་བསྡད་འདུག་སྐུ་མདུན་མར་ཕེབས་ཀྱི་འདུག་ཨ་ནི་ལམ་འགྲམ་ཕྱི་ལོགས་ལ་བོད་མི་ཧ་ལས་པ་མང་པོ་ཕེབས་ཤག་འདུག་ངས་ཕར་རྒྱབ་ལོགས་བྱས་བསྟན་བཞག་གི་ཡིན་རྣམ་པ་ཚོ་ལ། ཨ་ནི་འོ་དེ་རེད། ཨ་ནི་ད་ལྟ་བོད་མི་དེ་ཚོ་ད་དེ་ལ་སྒུག་ནས་ཚུར་ཕེབས་ལ་སྒུག་འདུག་ད་གཙོ་བོ་དེ་ད་ལྟ་སྐུ་མདུན་གྱི་བཀའ་སློབ་གནང་བ་རེད། འདི་ནང་ལ་བཀའ་སློབ་གནང་། ཨ་ནི། བཀའ་སློབ་གཙོ་བོ་དེ་ག་རེ་གསུངས་སོང་། བཀའ་སློབ་གཙོ་བོ་ནང་དོན་དེ་ཁྱེད་རང་ཚོ་ཅིག་བཅར་ཡ་བྱུང་བས། རྡོ་ཚེ་བརྟན་ལགས། ད་ལྟ་རང་བཀའ་སློབ་གནང་། ད་སྐུ་མདུན་གྱི་ད་ལྟ་ཚུར་ ཕེབས་ཡག་གི་ད་ལྟ་ཐད་འཕུར་གནམ་གྲུ་ཡོད་རེད་བ། དེ་ཨ་ནི་འདི་ལ་ད་གིན་ཚུར་ཕེབས་དུས་སྐབས་ལ་ཕ་གིར་ཤག་ཨ་ནི་དེའི་བར་ནས་ཕར་འཕུར་ཚར་སོང་། ད་ད་ལྟ་ཚུར་ཕེབས་སོང་། ཨ་ནི་ཚང་མ་གི་གྲ་སྒྲིག་བྱས་འདུག་ད་ཕལ་ཆེར་འདི་གི་མཛད་འཕྲིན་ལེགས་པར་གྲུབ་ཡིན་ས་རེད། ཨ་ནི་ཅིག་གལ་སྲིད་གཙོ་བོ་དེ་ད་ལྟ་གཙོ་བོ་དེ་ག་རེ་གསུངས་སོང་། ༸གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་ཐོག་ཏུ་ཡོད་པའི་ཨ་ནི་དཔེ་མཛོད་ཁང་དང་ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་བསྟི་གནས་ལ་ད་ལྟ་འདི་རབ་གནས་བྱེད་ཡ་དང་། ད་ག་ནང་བཞིན་གྱི་སྨོན་ལམ་གསུང་ཡ། ད་ག་ནང་བཞིན་གྱི་ཨ་ནི་འབྲེལ་ཡོད་ཀྱི་ད་ས་གནས་ཀྱི་མི་མང་ཉུང་ཉུང་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ས་གནས་ཀྱི་དཔོན་རིགས་དང་། ད་ག་ནང་བཞིན་ད་ལྟ་རྣམ་རྒྱལ་གྲྭ་ཚང་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་གི་ཕྱི་རྒྱལ་བ་དེ་ཚོ་ལ་བཀའ་སློབ་གནང་ཡ། དེ་རེད་འདུག་མཛད་འཕྲིན་གཙོ་བོ།